ཨ་རི་ལ་མཚོན་ན་དེང་སྐབས་ཏོག་དབྱིབས་རིམས་ནད་ལ་རྐྱེན་བྱས་ནས་ཡ་གླིང་གི་བཟོ་གྲྭ་ཁག་ནས་ཐོན་པའི་ལྷུ་ལག་གི་རིགས་སོགས་ཚོང་རྫས་ཀྱི་དགོས་མཁོ་ཧ་ཅང་ཆེ་ན་ཡང་། བདུན་ཕྲག་ཁ་ཤས་ཀྱི་རིང་ཨ་རིའི་གྲུ་ཁ་གཙོ་བོ་ཁག་ཏུ་ཚོང་རྫས་སྐྱེལ་འདྲེན་དང་འཁོར་རྒྱུག་གི་ལམ་ཁ་འགག་ནས་སྐྱེལ་འདྲེན་གྲུ་གཟིངས་མང་པོ་ཞིག་གིས་སྒུག་ནས་སྡོད་དགོས་བྱུང་ཡོད་པ་རེད། ཨ་རིའི་ཚོང་རྫས་སྐྱེལ་འདྲེན་གྱི་གྲུ་ཁ་ཆེ་ཤོས་དེ་ལོ་སན་ཇེ་ལེ་སི་གྲུ་ཁའི་ལས་དོན་འགན་འཛིན་གྱིས། Asian factories are at recorded highs in orders, but སྤྱིར་བཏང་ཡ་གླིང་གི་བཟོ་གྲྭ་ཁག་ནས་ཚོང་རྫས་འདོན་སྤྲོད་བྱ་རྒྱུ་ཧ་ཅང་མགྱོགས་ན་ཡང་། ཨ་རི་ལ་དགོས་ངེས་ཀྱི་ཚོང་རྫས་ཀྱི་རིགས་ཐོན་སྐྱེད་བྱ་རྒྱུ་འགོར་གྱི་འདུག་ད་ལྟ་ང་ཚོས་ཞི་བདེ་རྒྱ་མཚོ་ལས་བརྒལ་བའི་ཉོ་ཚོང་སྒྲིག་འཛུགས་ཀྱི་ཁྱབ་ཁོངས་ནས་མཚོ་ཐོག་སྐྱེལ་འདྲེན་གྱི་ཚད་བརྒྱ་ཆའི་30་ཡར་སྤར་ཡོད་ན་ཡང་། ད་དུང་ཡང་ཁྲོམ་རའི་དགོས་མཁོ་སྐོང་ཐུབ་ཀྱི་མི་འདུག་ཅེས་བཤད་འདུག་ཉེ་ཆར་གཟའ་མིག་དམར་གྱི་ཉིན་ཡང་ཨ་རིའི་ཁ་ལི་ཧྥོ་ནི་ཡ་ལྷོ་རྒྱུད་ཀྱི་གྲུ་ཁ་རུ་དངོས་ཟོག་སྐྱེལ་འདྲེན་བྱེད་མཁན་གྱི་གྲུ་གཟིངས་30་འབྱོར་ཡོད་པ་དང་། དེའི་སྔོན་དུ་གྲུ་གཟིངས་60་ལྷག་གིས་ཚོང་རྫས་དབོར་རྒྱུར་སྒུག་ནས་བསྡད་ཡོད་པ་རེད། གནས་སྟངས་འདིས་ཨ་རིའི་བཟོ་ཚོང་སྤྱི་གཉེར་ཁང་མང་པོ་ཞིག་ལ་དཀའ་ངལ་སྤྲད་ཡོད་ཅིང་། ཁ་ལི་ཧྥོ་ནི་ཡ་རུ་ཡོད་པའི་Golden Grove་བཟོ་ཚོང་སྤྱི་གཉེར་ཁང་ལྟ་བུར་མཚོན་ན། ཚོང་རྫས་མང་པོ་ཞིག་ཡ་གླིང་ནས་ནང་འདྲེན་བྱེད་ཀྱི་ཡོད་པ་དང་། སྐྱེལ་འདྲེན་གྱི་རིན་གོང་འཕར་ནས་དཀའ་ངལ་ལ་འཕྲད་ཡོད་དེ། སྤྱི་གཉེར་ཁང་འདིའི་བདག་པོས་བཤད་ན། If we ship 40 དེ་སྔོན་མི་ཊར་12་ཅན་གྱི་ཚོང་རྫས་སྒམ་ཆེན་པོ་ཞིག་རྒྱ་ནག་ཧྲང་ཧའེ་ནས་ཚུར་སྐྱེལ་འདྲེན་བྱས་ཚེ། རིན་གོང་ཨ་སྒོར་2500་ཡིན་ན་ཡང་། ད་ལྟ་16000་ནས་8000་གི་བར་རེད་ཅེས་བཤད་འདུག་ཨ་རིའི་དཔལ་འབྱོར་འཁོར་རྒྱུག་གི་ལྟེ་གནས་ཡིན་པའི་ལོ་སན་ཇེ་ལེ་སི་གྲུ་ཁ་དང་། ཁ་ལི་ཧྥོ་ནི་ཡའི་ལྷོ་རྒྱུད་ཀྱི་གྲུ་ཁ་རུ་གྲུ་གཟིངས་ནས་ཚོང་རྫས་དབོར་རྒྱུ་དང་། རྒྱུན་ལྡན་ལྟར་སྐྱེལ་འདྲེན་བྱ་རྒྱུར་ད་དུང་བདུན་ཕྲག་ཁ་ཤས་འགོར་སྲིད་ཅིང་། གྲུ་ཁ་འདི་གཉིས་སུ་མཚོ་ཐོག་བརྒྱུད་ནས་ཨ་རིར་སྐྱེལ་འདྲེན་བྱེད་བཞིན་པའི་ཚོང་རྫས་ཀྱི་བརྒྱ་ཆའི་40་ཡན་ཟིན་ཡོད་པ་རེད། དེ་ཡང་ཏོག་དབྱིབས་རིམས་ནད་ལ་རྐྱེན་བྱས་ནས་གྲུ་ཁའི་ལས་བཟོ་བ་དང་སྐྱེལ་འདྲེན་བྱེད་མཁན་སོགས་ཀྱི་མ་འདང་བའི་དཀའ་ངལ་འོག་ཏུ། གྲུ་ཁ་གི་མཛོད་ཁང་དག་ཡོངས་སུ་གང་ནས་གྲུ་གཟིངས་ནང་གི་ཚོང་རྫས་དུས་ཐོག་ཏུ་འབོག་ཐུབ་ཀྱི་མེད་པ་དང་། དེ་ལྟར་ཚོང་ཟོག་སྐྱེལ་འདྲེན་གྱི་གྲུ་ཁ་འགག་པའི་གནས་ཚུལ་དེ་ཁ་ལི་ཧྥོ་ནི་ཡ་གཅིག་པོ་མིན་པར། ཨ་རིའི་སི་ཡ་ཁྲོ་དང་ཁྲ་ཁོ་མ། ཨོ་ཁི་ལན་ཌི་དང་སི་ཝན་ན་གྲུ་ཁ་སོགས་སུ་ཡང་དེ་ལྟར་འགག་ཡོད་པ་རེད། I don't think དེ་བས་དཀའ་ངལ་འདི་ནི་བཟོ་ཚོང་སྤྱི་གཉེར་ཁང་གཅིག་གཉིས་ཤིག་གིས་ནུས་ཤུགས་བཏོན་ནས་སེལ་ཐུབ་པ་ཞིག་མིན་པར། འདིའི་ཐད་ང་ཚོར་སྲིད་གཞུང་དང་མི་སྒེར་བ་ཚང་མའི་རོགས་རམ་ཧ་ཅང་མཁོ་ཞེས་ཀྱང་། Golden Grove་སྤྱི་གཉེར་ཁང་གི་འགན་འཛིན་ནས་འབོད་སྐུལ་བྱས་འདུག Help, we need everybody's help. གཞན་ཚོང་རྫས་འཁོར་རྒྱུག་ཐད་ཀྱི་ཆེད་མཁས་པས་མ་འོངས་པར་དཀའ་ངལ་འདི་སེལ་ཆེད་ཨ་རིའི་གཞུང་དང་ཁེ་གཉེར་ཚོང་བ་དག་གིས་མཉམ་འབྲེལ་གྱི་འཆར་གཞི་ཞིག་འདོན་དགོས་ཤིང་། འཆར་གཞི་དེ་ཡང་མ་འོངས་པར་ཨ་རིའི་ངོས་ནས་མུ་མཐུད་ནས་ཚོང་རྫས་ནང་འདྲེན་བྱ་རྒྱུ་གཅིག་པུར་བརྟེན་འོས་མིན་ལ་རྒྱུས་ལོན་གསལ་བོ་ཞིག་བྱས་ཏེ། དེའི་ཐད་འཆར་གཞི་ཞིག་འགོད་དགོས་པ་དང་། དེ་མིན་ཁེ་གཉེར་ཁང་མང་པོ་ཞིག་ཕྱིར་ཨ་རིར་ལོག་ཏུ་འཇུག་པའམ། ཡང་ན་ཁ་ན་ཌ་དང་མེག་སི་ཁོ་དང་ཚོང་གི་འབྲེལ་བ་བཙུགས་ནས་དཀའ་ངལ་འདིའི་རྩ་བའི་གནད་དོན་སེལ་འོས་ཅེས་ཀྱང་བསམ་ཚུལ་བཏོན་འདུག།